དེ་ཡིན་དུས་ང་ཚོ་ཁོར་ཡུག་གཙང་མ་ཅིག་ལ་སླེབས་ན་མི་དེ་སྐྱིད་པ་དང་ནད་ན་ཚ་ཉུང་བ་ཡོང་གི་འདུག་བ། ཁོར་ཡུག་བཙོག་པ་ནང་སླེབས་ན་ཕྱི་ལོགས་ཀྱི་དབུགས་དེ་བཙོག་པ་ནང་ལ་རྒྱུ་བ་ལ་བརྟེན་ནས་ནང་ལོགས་ལ་ནད་གཞི་མང་པོ་ཞིག་བཟོ་དུས། ཁོར་ཡུག་བཙོག་པ་ནང་འགྲོ་ན་མི་དེ་ནད་ན་ཚ་དང་ཨ་ནི་ན་ཚ་ཚ་རྒྱུ་འབོལ་པོ་ཆགས་ཀྱི་འདུག་འོ་འདི་འདྲ་ཡིན་དུས་འདི་ཆོས་ཉིད་ཆགས་བསྡད་ཡོད་རེད། འོ་འདི་རྣམ་པ་ཚོའི་ཐུགས་ལ་འཇགས་ཡ་ཆེད་ད་ངས་འདི་ཅིག་ཞུ་ཡིན། ད་རིང་འདི་ན་ལན་གསུམ་པ་འདི་ན་གལ་ཆེན་པོ་ཅིག་ག་རེ་ཞུ་ཡིན་ལབ་ན། དེང་སང་སྤྱི་ཚོགས་ནང་ལོགས་ལ་ཨ་ནི་ཡོ་ག་ལབ་ནི་དེ་འདྲ་ད་རྩ་རླུང་དེ་འདྲ་ཡིན་ལབ་ནི་དེ་འདྲའི་གློག་བརྙན་དེ་འདྲ་མང་པོ་ཅིག་ཐོན་བསྡད་ཀྱི་འདུག་རྣམ་པ་ཚོས་ཟེར་གྱི་འདུག་འདི་ལ་འབེབས་རྒྱག་ཟེར་ཡ་ཅིག་མི་འདུག་ཡ། ཆོ་འབེབས་ཅིག་འདུག་བ། འབེབས་རྒྱག་ལབ་ནི་དེ་ནི་ཅིག་གདན་སྒང་ལ་བསྡད་ནས་ཡར་འཕགས་ནས་བར་སྣང་སྒང་ལ་ཡར་ཅིག་མཆོངས་ནས་མར་ས་ལ་མར་བབས་ཡས་ཅིག་འདུག་འོ་འདི་ལ་ཡར་འབེབས་ལབ་རེད། འབེབས། འོ་འདི་སྐོར་ལ་ཅིག་ཞུ་སྙིང་འདོད་སོང་རེད་བ། འདི་གལ་ཆེན་པོ་མཐོང་གི་འདུག་རེད་བ། འདི་ག་འདྲ་རེད་ལབ་ན། ད་ང་ཚོ་གི་ད་ལྟ་ཅིག་གི་ད་འཛིན་གྲྭ་དང་པོ་ནང་ལ་ཕེབས་ཚར་དུས་སྒང་ལ་འདི་སློབ་སྦྱོང་འདི་སྤྲད་དགོས་ཀྱི་རེད། གང་ཡིན་ཟེར་ན་འབེབས་རྒྱག་ཡས་རེད། རླུང་བུམ་པ་ཅན་བུམ་པ་ལྟར་དགང་ཡས་འདི་ཨ་ནི་སྐར་མ་3ཅིག་བསྡད་ཐུབ་ན། དེ་ནི་འབེབས་རྒྱག་པ་ཡིན་ན་དེ་ནི་ཞེ་དྲག་ཡག་པོ་ཡོད་རེད། མ་མཐའ་ལ་ཆུ་ཁ་ས་སྐར་མ་1བཞུགས་མ་ཐུབ་ན་འབེབས་དེ་སློབ་སྦྱོང་སྤྲད་པ་ཡིན་ན་ཁྱོན་ནས་ཡོང་གི་མ་རེད། གཟུགས་པོ་གི་དེ་ནི་རྩ་འཆུག་ཡས་དེ་ནི་ཉེན་ཁ་ཆེན་པོ་ཡོད་དུས་སྐར་མ་1ཉུང་མཐའ་ལ་ཡ་དེ་ནི་གནས་ཐུབ་ངེས་ཤིག་དགོས་རེད་བ། འོ་དེ་འདྲ་སོང་ཙང་ད་འདི་ལ་ཡ་འབེབས་ཀྱི་སྐོར་ལ་ཞུས་ན། ང་ཚོ་དེང་སང་གི་སྤྱི་ཚོགས་ནང་ལ་འབེབས་དེ་ཚོ་བྲིས་ཏེ་མིག་གིས་ལྟ་ན་ཧ་ཅང་གི་མཛེས་པོ་དང་དང་བ་འདྲེན་པ་ཅིག་དང་། སོ་སོ་ཡིན་ན་ཨོ་ང་ཡང་དེ་འདྲ་ཅིག་བྱེད་དགོས་བསམ་པ་ཅིག་དྲན་ཡས་ཅིག་རང་བཞིན་གྱི་ཤུགས་ལ་སླེབས་ཀྱི་རེད་དེ། དངོས་གནས་ཀྱི་འབེབས་རྒྱག་དུས་སྒང་ལ་འབེབས་ཀྱི་འགྲོ་སྟངས་དེ་ག་འདྲ་རེད་ལབ་ན་ཨེ་འདྲ་རེད། ད་ད་ལྟ་གློག་བརྙན་ལ་ཡོད་པ་དེ་ཚོ་བྲིས་ཏེ་ད་ངས་འདི་བདེན་པ་རེད། འདི་བདེན་པ་མ་རེད། ཁོ་འདི་ནོར་ཤག་རྫུན་མ་རེད་ཤག་ཟེར་ནས་ངས་ཞུ་ཡས་ཀྱི་ང་ལ་དགོས་པ་གང་ཡང་མི་འདུག་རེད་བ། ཡག་པོ་ཡིན་རེད་བསམ་མཁན་ཡོད་ན་ཡག་པོ་རེད། རྫུན་མ་རེད་བསམ་མཁན་འདུག་ན་ནི་སོ་སོ་རང་ཉིད་ཀྱིས་ཐུགས་ཐག་བཅད་ཡ་རེད་བ། ངའི་ངོས་ནས་ག་རེ་ཞུ་ཡིན་ལབ་ན། ཨོ་འབེབས་ཀྱི་འགྲོ་སྟངས་དེ་ཨེ་འདྲ་འདྲ་ཅིག་རེད་དེ། ཐོག་མ་དེ་ལ་འབེབས་ཀྱི་དེང་སང་གི་གློག་བརྙན་ནང་ལ་བསྟན་དུས་སྒང་ལ་འབེབས་རྒྱག་དུས་སྒང་ལ་ཁ་ཐུག་ཁོ་རང་གནམ་ལ་ཡ། འབེབས་གནམ་ལ་རྒྱག་ནས་མ་དེ་མ་གཏོགས། འབེབས་ད་ལྟ་འབེབས་ཆུང་བ་དང་འབེབས་འབྲིང་བ་དེ་འདྲ་ཡོད་རེད། དེ་ཚོ་གྲས་ཁྱོན་ནས་མི་འདུག་ཨ་གློག་བརྙན་ནང་། ཨོ་དངོས་གནས་བྱས་ན་དེ་ཚོ་དགོས་ཀྱི་ཡོད་རེད་བ། དངོས་གནས་བྱས་ན་འབེབས་ཡ་སྒང་ལ་ཡ་ཆེན་པོ་དེ་རྒྱབ་པའི་ལ་ཡ། སྔོན་ལ་བ་ལ་འབེབས་ཆུང་བ་དེ་རྒྱབ་དགོས་རེད་བ། འབེབས་ལ་རིམ་པ་གསུམ་ཕྱེ་དགོས་རེད། འབེབས་ཆུང་བ་དེ་རྒྱབ། འདི་ཤེས་པ་ཡིན་ན་འབེབས་འབྲིང་བ་དེ་རྒྱབ་དགོས་རེད། འབེབས་འབྲིང་བ་དེ་ཤེས་ན་གཞི་ནས་འབེབས་ཆེ་བ་དེ་འབེབས་ཆེན་ལབ་ནས་འབེབས་ཆེན་པོ་དེ་དེང་སང་གློག་བརྙན་ནང་ཡོད་པ་དེ་རེད། དེང་སང་གློག་བརྙན་ནང་ལ་འབེབས་ཆེན་མ་གཏོགས་འབེབས་ཆུང་དང་འབེབས་འབྲིང་དེ་རྒྱུན་ནས་གློག་བརྙན་ནང་བསྟན་གྱི་མི་འདུག་འོ་འདི་ང་གད་མོ་ཤོར་གྱི་རེད། རྒྱུ་མཚན་ག་རེ་ལབ་ན་འབེབས་ཆུང་ལབ་ན་ག་འདྲས་ལབ་ན། ད་ང་རང་ཚོ་རླུང་བུམ་པ་ཅན་བུམ་པ་ལྟར་དགང་ནས་ཅིག་སོ་སོ་ངོས་ནས་ཡག་པོ་ཅིག་དུས་ཡུན་སྐར་མ་1། སྐར་མ་2། སྐར་མ་3དེ་འདྲའི་བསྡད་ཐུབ་པའི་སྐབས་ལ་དེ་ནི་ང་རང་ཚོ་གི་ཅིག་ད་འབེབས་རྒྱག་ཡ་གི་མཚམས་དེ་སླེབས་ཀྱི་ཡོད་རེད། དེ་འདྲ་སོང་ཙང་འབེབས་དེ་ཨེ་འདྲ་འདྲ་ཅིག་རེད། འབེབས་རྒྱག་དུས་སྐབས་ལ་རྐང་པ་སྤྱིར་བཏང་ཆ་ནས་རྡོ་རྗེ་སྐྱིལ་ཀྲུང་བསྡད་དགོས་རེད་བ། འོ་དེ་རེད། ད་རྡོ་རྗེ་སྐྱིལ་ཀྲུང་ལ་ཡོད་པའི་ཐོག་ནས་དེ་ནི་རྡོ་རྗེ་སྐྱིལ་ཀྲུང་ངམ་སྐྱིལ་ཀྲུང་ཕྱེད་པ་ད་སོ་སོ་གི་སྐུ་གཟུགས་ལ་དཔག་པའི་རེད་བ། དོན་དག་གཙོ་བོ་དེ་རྐང་པ་གཡས་གཡོན་དེ་སུ་བསྐུམ་ནས་བསྡད་དགོས་རེད། བརྐྱངས་ནས་བསྡད་ན་འགྲིག་གི་མ་རེད། བསྐུམ་ནས་བསྡད། འོ་དེ་འདྲའི་གི་ཐོག་ནས་ད་གཅིག་གི་སོ་སོ་ངོས་ནས་ད་རླུང་བུམ་པ་ཅན་བཟུང་། བུམ་པ་ལྟར་དགང་། བུམ་པ་ལྟར་དགང་ནས་དགང་ཡོད་རྗེས་ལ་ཡ་དེ་ནི་རླུང་བུམ་པ་ཅན་དགང་པའི་ངང་ནས་དེ་ནི་སོ་སོ་གི་ལག་པ་གཉིས་དེ་གཅིག་གི་དེ་འདྲའི་རེད་བ། ད་ལྟ་ལྟེ་བ་སོར་བཞི་གི་བར་ལ་རྡོ་རྗེ་ཁུ་ཚུར་དང་ལྡན་པའི་ཐོག་ནས་རླུང་བུམ་པ་ཅན་བུམ་པ་ལྟར་དགང་དགོས་རེད། དེ་ཡིན་དུས་ཙང་ནས་དེ་ནི་དེ་འདྲ་བ་དེ་ཐོག་མ་དེ་དེ་ནི་མ་ནིང་གི་རླུང་། དེ་ལ་ངར་བའི་རང་བཞིན་ཅན་གྱི་རླུང་དེ་སོར་16གི་མཚམས་ནས་ཡར་རྔུབ། རྔུབ་པ་དེ་དགང་། ནང་ལོགས་ལ་དགང་བའི་སྐབས་ལ་སླེབས་ནས་དེ་ནི་གང་འཚམ་ཅིག་ལ་ད་གཞིལ་དགོས་རེད་བ། འོ་དེ་ཡིན་དུས་གཞིལ་བའི་མཚམས་ལ་སླེབས་དུས་འབེབས་རྒྱག་དགོས་རེད། དགང་བའི་སྐབས་ལ་འབེབས་རྒྱག་ན་མི་འགྲིག་པ་ད་ཡོད་མ་རེད་དེ། ཡིན་ནའི་རྩ་བའི་གི་འགྲོ་སྟངས་བྱས་ན་ཏོག་ཙམ་དགང་ནས་བསྡད་དགོས་རེད། དེ་ནི་ད་གཞིལ་བའམ་ཡང་དགང་བ་དེ་རྫོགས་འགྲོ་བྱེད་པའི་སྐབས་ལ་དགང་དང་གཞིལ་གཉིས་དེ་སྟབས་གཅིག་ཏུ་བྱས་ནས་འགྲིག་གོ། གཙོ་བོ་བྱས་ན་གཞིལ་བའི་དབང་དུ་བྱས་ནས་བཙལ་ཡ་རེད། དེ་ཡིན་དུས་དགང་བའི་སྐབས་ལ་ཆ་ཚང་ཅིག་ག་ཚོད་ཅིག་དགང་ཐུབ་ཐུབ་དགང་། དགང་མ་ཐུབ་ན་ང་ཚོ་གཞིལ་བའི་སྐབས་ལ་ཡང་ན་དང་པོ་འདྲ་བ་ཡིན་ན་ཤུགས་ག་ཆེན་དགོས་དུས་དགང་ནས་ཅིག་ཏོག་ཙམ་དགང་ནས་དེ་ནི་ཅིག་འབེབས་དེ་རྒྱབ་པ་ཡིན་ན་ཏོག་ཙམ་སྟབས་བདེ་བ་ཡོང་གི་རེད་བ། དེ་མ་གཏོགས་དངོས་གནས་ཀྱི་རིམ་པ་བྱས་ན་གཞིལ་བའི་ནང་ལ་སླེབས་དུས་འབེབས་དེ་རྒྱག་དགོས་རེད། དེ་རེད། ཅིག་གིས་དེ་ཡིན་དུས་ཙང་ནས་ད་གཞིལ་བའི་སྐབས་སུ་འབེབས་དེ་རྒྱབ་པའི་དབང་དུ་བྱས་ན། གཞིལ་བའི་སྐབས་སུ་དེ་ནི་ག་བྱེད་དགོས་རེད། སོ་སོ་གི་ལག་པ་དེ། ལག་པ་གཉིས་དེ་རྡོ་རྗེ་ཁུ་ཚུར་དང་ལྡན་པ་དེ་ལྟེ་བ་སོར་བཞིའི་བར་ནས་ཐད་ཀར་སོ་སོ་གི་ཨ་ནི་ཅིག་གི་ནུ་མ་གཡས་གཡོན་གཉིས་ཀྱི་མཚམས་མ་གཏོགས་ཚུགས། ད་ལྟ་ལག་པ་གཉིས་རྡོ་རྗེ་ཁུ་ཚུར་དང་ལྡན་པ་དེ་ལྟེ་བ་སོར་བཞིའི་བར་ནས་ཚུར་ལེན་ནས་དེ་ནས་སོ་སོ་གི་ནུ་མ་གཡས་གཡོན་གཉིས་ཀྱི་འགྲམ་ལ་ཚུར་བཞག་དགོས་རེད། དེ་ལ་སླེབས་ནས་ལག་སོན་དེ་མ་ཐག་ཏུ་ མདུན་ལ་ཡར་ལག་པ་གཉིས་དེ་ཤུགས་རྒྱག་མདུན་ལ་ཡར་ཚུར་ལག་པ་གཉིས་གཤིབས་ནས་ཚུར་མདུན་ལ་བརྐྱང་དགོས་ཀྱི་རེད། འདི་བརྐྱང་ཡོང་དུས་རེད་བ། འདི་གི་ཤུགས་ཀྱིས་ག་རེ་བྱེད་ཀྱི་ལབ་ན། དཔེར་ན་ང་ཚོ་ཕུཊ་བོལ་འདི་སྤོ་ལོ་ཅིག་ནང་དབུགས་ཏག་ཏག་ཡོད་ན། འདི་གཡས་ལ་གཞུས་ན་གཡས་ལ་འགྲོ་གི་རེད། གཡོན་ལ་གཞུས་ན་གཡོན་འགྲོ་གི་རེད། ཁོ་ག་པ་ལ་འབུད་རྒྱག་རྒྱག་པ་ཙམ་གྱིས་འགྲོ་གི་རེད་བ། འདི་འདྲ་བོ་རེད། ང་ཚོ་གཟུགས་པོ་འདི་སྒམ་པོ་ནང་བཞིན་གྱི་ནུས་པ་ལྡན་པ་ཆགས་འགྲོ་གི་རེད། དེ་འདྲའི་གི་ཅིག་གི་ད་ང་ཚོ་གི་ནུས་པ་ཅིག་རྩ་བའི་གི་ལྟེ་བ་སོར་བཞི་གི་འོག་ལ་རླུང་བུམ་པ་ཅིག་བུམ་པ་ལྟར་གང་བསྡད་ཡོད་རེད། འདི་གང་བ་དེའི་ཤུགས་ལ་གཟུགས་པོ་ཡོངས་རྫོགས་འདི་སྒམ་པོ་ནང་ལ་ཕུ་ཅིག་རྒྱག་པ་ནང་བཞིན་གྱི་དེ་འདྲའི་གི་ད་རང་བཞིན་ཅིག་ཆགས་འགྲོ་གི་རེད། དེ་འདྲ་ཆགས་དུས་ཙ་ནི་ལག་པ་གཉིས་འདི་དམིགས་བསལ་གྱི་མདུན་ལ་ཡ་ཤུགས་ཆེན་པོ་བྱས་ནས་ཕར་མདུན་ལ་བརྐྱངས་ཡོང་དུས་ཁ་ཐུག་ཐད་ཀར་ཡ་མདུན་ལ་ཡ་མར་གཤིབ་ཡོང་དུས་ཕར་བརྐྱངས་ཡོང་དུས་བརྐྱངས་པའི་ཚུལ་གྱིས་གཟུགས་པོ་འདི་སྐྱིལ་ཀྲུང་མ་བཤིག་ན་ཡང་གཟུགས་པོ་འདི་མདུན་ལ་རྒྱུག་འགྲོ་གི་རེད། དེ་ཡིན་དུས་ཙ་ནས་གཟུགས་པོ་འདི་མདུན་ལ་ཕར་རྒྱུག་འགྲོ་ན། འོ་འདི་ལ་ཡ་དེ་ནས་འབེབས་ཆུང་ལབ་རེད། འབེབས་ཆུང་བ་ལབ་དུས་གཟུགས་པོ་ཁོ་རང་ཕར་རྒྱབ་ལོགས་ནས་འབུད་རྒྱག་རྒྱག་དགོས་མ་རེད། དེ་ཡིན་དུས་ཙ་ནས་ལག་པ་གཉིས་མདུན་ལ་ཕར་བརྐྱངས་པའི་ཤུགས་ཀྱིས་ཕར་མདུན་ལ་རྒྱུག་འགྲོ་གི་རེད་བ། འོ་དེ་འདྲ་བ་དེ་ལ་འབེབས་ཆུང་ལ་དང་པོ་འདི་རྩལ་སྦྱང་དགོས་ཀྱི་རེད། འོ་འདི་དེང་སང་གློག་བརྙན་ནང་ལ་ཅི་ཡང་མི་འདུག་བ། དངོས་གནས་བྱས་ན་དེ་ཚོ་འདི་སྟོན་པ་ཡིན་ན་ཉམས་འགྲོ་གི་ཡོད་རེད། དེ་གང་ཤེས། ད་མི་ཤེས་རོགས་ད་འདི་ཅི་བྱེད། འོ་འདི་ལ་འབེབས་ཆུང་བ་ལབ་ནི་འདི་རེད། ད་འདི་མུ་མཐུད་ནས་དེ་འདྲའི་གི་རྩལ་སྦྱངས་ནས་ག་ཚད་ཅིག་ལ་མདུན་ལ་ཡ་གང་འཚམ་གྱིས་ཕར་སོ་སོ་ངོས་ནས་ཕར་སོ་སོ་གི་བསྡད་ས་དེ་ནས་ཕར་ཅིག་མདུན་ངོས་ལ་ཡ་ཏོག་ཙམ་ཅིག་ད་སོར་16་ཉུང་མཐའ་ལ་ཡ་འགྲོ་ཐུབ་ལྟ་དགོས་པ་རེད། དེ་འདུག་ཙང་ནི་མདུན་ལ་ཡ་ཏོག་ཙམ་ཅིག་མར་འགྲོ་ཐུབ། ག་ཚོད་འགྲོ་ཐུབ་ན་འདི་ཡག་ག་རེད། རེད་བ། འདི་ཅིག་འགྲོ་ཡའི་རྩལ་ཅིག་སྦྱང་དགོས་པ་རེད། འདི་ལ་འབེབས་ཆུང་ཟེར། དེའི་རྗེས་ལ་ད་ང་ཚོ་འབེབས་འབྲིང་བ་དེ་རེད། འབེབས་འབྲིང་བ་དེ་རྒྱག་དུས་ག་འདྲས་ལབ་ན། ང་ཚོ་ཡིན་ན་མོ་ཊ་སྐབས་རེ་གེཊ་ཅིག་མོ་འདི་ག་ལ་ང་ཚོ་མོ་ཊ་དེ་འདྲ་བཏང་ནས་འགྲོ་དུས་སྐབས་རེ་ང་ཚོ་གེཊ་གི་བྱེད་སྟངས་ཅིག་ཐོག་ནས་ཡང་མོ་ཊ་དེ་རྒྱབ་ལོགས་ཕར་འགྲོ་གི་འདུག་བ། འདི་འདྲ་བོ་རེད། འོ་འདི་བྱས་ལ་ཡང་རྩལ་སྦྱང་དགོས་གོ། འདི་རྩལ་འདི་དཀའ་ལས་ཁག་པོ་ཡོད་རེད་དེ། དང་པོ་འདི་འབེབས་ཆུང་འདི་རྒྱག་དགོས་གོ་རེད། འདི་ཡག་པོ་ཅིག་ཤེས་ཀྱི་འདུག་ན། འདིའི་རྗེས་ལ་ད་ང་ཚོ་གི་གཟུགས་པོ་འདི་ད་ནུས་པ་དང་ལྡན་པའི་ཐོག་ནས་ག་རེ་བྱེད་དགོས་རེད། ང་ཚོ་གི་འདི་འབེབས་འབྲིང་འདི་རྒྱག་དུས་ཙ་ནས་དེ། ཅིག་གི་དེ་ནི་མ་ནིང་གི་རླུང་འདི་ཡར་རྔུབ་རྔུབ་ནས་ད་གང་གང་ནི་ག་ཙམ་གྱི་གང་ཚར་དུས་དེ་ནི་ཡར་གཞིལ་དགོས་གོ་རེད། གཞིལ་མཚམས་དེ་སླེབས་དུས་ག་ལ་ང་ཚོ་མཆིལ་མ་མིག་ཆུ་བཏང་ལབ་ཡ་བྱེད་བ། འོ་འདི་གི་ཚབ་དེ་ལ་མཆིལ་མ་མིག་ཆུ་མ་བཏང་ནའི་འགྲིག་རེད། གང་ཡིན་ཟེར་ན་གཞིལ་དགོས་དུས་གཟུགས་པོ་ཡར་མར་འགྲོ་དུས་ད་ག་རང་གི་རླུང་འདི་གཟུགས་པོ་ནང་ལ་འགྲིམ་འགྲོ་གོ་ར། འོ་འདི་གི་ཤུགས་ཚད་དེ་རེད། འདི་ཡིན་དུས་ཙ་ནས་ད་འབེབས་འབྲིང་རྒྱག་དུས་ག་ལ་ག་འདྲས་ལབ་ན། ལག་པ་གཉིས་རྡོ་རྗེ་ཁུ་ཚུར་དང་ལྡན་པ་དེ་སོ་སོ་གི་ལྟེ་བ་སོར་བཞི་ལ་ཡོད་པ་དེ། དེ་ནས་སོ་སོ་གི་ཅིག་ནུ་མ་གཡས་གཡོན་གཉིས་འགྲམ་ལ་འཁྱེར་ནས་ལག་ས་གོ་ར་གྲུ་མོ་དེ་རྒྱབ་ལོགས་ལ་ཕར་འབུད་རྒྱག་བརྒྱབ་ནས་སོ་སོ་གཟུགས་པོ་ངོས་ནས་ཕར་རྒྱབ་ལོགས་ལ་ཕྱིར་བཤིག་རྒྱག་ཡིན་བསམ་པ་འདྲ་བོ་ཞིག་འོ་དེ་འདྲའི་གི་བསམ་བློ་བཏོན་ནས་གྲུ་མོ་དེ་ཕར་རྒྱབ་ལོགས་ལ་ཕར་ཨེ་འདྲ་བྱས་ནས་དཀྱོག་དགོས་པ་རེད། དེ་ཡིན་དུས་ཙ་ནས་རྒྱབ་ལོགས་ཕྱོགས་ལ་ཕར་དཀྱོག་ཡོང་དུས་གཟུགས་པོ་དེ་རྒྱབ་ལོགས་ལ་ཕར་རྒྱུག་འགྲོ་གི་རེད་བ། སྐྱིལ་ཀྲུང་ཡོད་པའི་ཐོག་ནས་རྒྱབ་ལོགས་ལ་ཕར་རྒྱུག་འགྲོ་གི་རེད། འོ་འདི་རྒྱུག་ཡས་ཀྱི་རྩལ་དེ་སླེབས་པ་ཡིན་ན་འདི་ལ་བར་འབེབས་ལབ་ཀྱི་རེད། འོ་དེ་འདྲའི་འདྲ་བོ་རྩལ་དེ་འོ་ང་ཚོ་སྦྱང་དགོས་པ་རེད། འོ་འདི་ཡག་པོ་ཅིག་ཤེས་པ་ཡིན་ན་འདིའི་རྗེས་ལ་ད་ང་རང་ཚོས་ག་རེ་བྱེད་ཀྱི་རེད། ད་འབེབས་ཆེན་ལབ་ནས་གཞི་ནས་ཁ་སང་གི་གློག་བརྙན་ནང་ལ་མི་དེ་འདྲ་གནམ་ལ་མཆོང་བའི་ཅིག་འདུག་འོ་འདི་རྩལ་དེ་སྦྱང་དགོས་པ་རེད། འདི་རྩལ་དེ་སྦྱང་དུས་ཙ་ནས་དེ་ནི་སོ་སོ་ག་རེ་བྱེད་ཀྱི་རེད། ད་དེ་ངས་འདིར་ད་སྟབས་བདེ་པོ་ཐོག་ནས་ཞུ་གི་ཡོད། ད་ས་བཅད་མ་གཏོང་ཙམ་གྱིས། དེ་ཡིན་དུས་ཙ་ནས་ད་འདིའི་རྗེས་ལ་ཡང་ད་འབེབས་ཆེན་ལབ་ནས་འབེབས་ཆེན་པོ་འདི་རྒྱག་དགོས། འབེབས་ཆེན་པོ་རྒྱག་དུས་ཙ་ནས་ཡང་བྱེད་ལུགས་བྱེད་སྟངས་ད་ག་རང་རེད། རླུང་མ་ནིང་གི་རླུང་ཨ་ནི་འཇམ་ལ་རིང་བའི་རང་བཞིན་ཅན་གྱི་མ་ནིང་རླུང་དེ་ཡར་རྔུབ། རྔུབ་པ་དེ་དེ་ནི་གང་གང་ནས་དེ་ནི་གཞིལ་བའི་སྐབས་ལ་སླེབས་དུས་སྐབས་ལ་དེ་ནི་སོ་སོ་གི་ཅིག་གི་ལག་པ་གཉིས་རྡོ་རྗེ་ཁུ་ཚུར་དང་ལྡན་པ་དེ་ཨ་ནི་ལྟེ་བ་སོར་བཞིའི་འོག་ལ་ཡོད་དུས་འདི་ལག་བཟང་སོ་སོ་གི་ཚུར་ལེན་ནས་ལག་བཟང་སོ་སོ་གི་ནུ་མ་ཕྱོགས་ལ་བཞག་ནུ་མ་ཕྱོགས་ལ་ཚུར་བཞག་ནས་ཁ་ཐུག་ཡར་མགོ་བོ་སྒང་ལ་ཡར་མགོ་བོ་ཁ་ཐུག་ཡར་ཕྱོགས་ནས་སོ་སོ་མགོ་བོ་ཁ་ཐུག་ནས་ཡར་གནམ་ལ་ཡར་ལག་པ་གཉིས་དེ་གནམ་ལ་ཡར་བཀྱག་དགོས་ཀྱི་རེད། དེ་ཡིན་དུས་ཙང་ལག་པ་གཉིས་དེ་གནམ་ལ་བཀྱག་པ་ཡིན་ན་ང་ཚོ་སྤོ་ལོ་ཡིན་ན་ས་ལ་གཞུས་ན་ས་ནས་ཡར་ཐད་ཀར་གནམ་ལ་འཕགས་འགྲོ་བ་ནང་བཞིན། ད་ལྟ་ང་ཚོ་གཟུགས་པོ་འདི་འབེབས་ཆུང་དང་འབེབས་འབྲིང་རྒྱག་པ་ལ་བརྟེན་ནས་གཟུགས་པོ་འདི་དུས་རྒྱུན་དང་མ་འདྲ་བ་ཅིག་གིས་གཟུགས་པོ་འདི་གཡས་གཡོན་ག་བ་ལ་རྒྱུག་ན་རྒྱུག་བདེ་པོ་འདྲ་པོ་ཆགས་ཡོད་དུས། འདི་ལག་བཟང་དེ་མ་ཐག་ཏུ་ལག་པ་གཉིས་དེ་གནམ་ལ་བཀྱག་ཡོང་དུས་འདི་གི་ཤུགས་ཀྱིས་གཟུགས་པོ་འདི་ཡར་ག་ལ་བར་འདི་གནམ་ལ་ཡར་གཟུགས་པོ་ཁོ་རང་རང་བཞིན་གྱི་གཟུགས་པོ་གནམ་ལ་རྒྱུག་འགྲོ་གི་རེད། འདི་རྒྱུག་པ་མ་གཏོགས་འདི་ལ་ཡར་རྒྱུག་དུས་ཙང་ནས་དེ་ནས་རྐང་པ་གཉིས་འདི་རྐང་པ་གཅིག་དེ་ས་ལ་མར་གཞུ་བྱས་ནས་གནམ་ལ་ཡར་འགྲོ་དགོས་མ་རེད། དེ་ཡིན་དུས་ཙང་ནི་གཅིག་གི་ག་ལ་བ་རེད། འབེབས་ཆེན་རྒྱག་ཡོང་དུས་ལག་པ་གཉིས་དེ་གནམ་ལ་གཤིབ་པའི་ཚུལ་གྱིས་གཟུགས་པོ་དེ་གནམ་ལ་ཡར་འཕགས་འགྲོ་གི་རེད། ས་སྒང་ནས་ཡར་གནམ་ལ་འཕགས་འགྲོ་གི་རེད། གནམ་ལ་ཡར་འཕགས་འགྲོ་དུས་ག་ལ་ལམ་སང་ག་རེ་བྱེད་དགོས་རེད། བར་སྣང་ནས་ལམ་སང་རྐང་པ་གཉིས་དེ་ཕར་རྡོ་རྗེ་སྐྱིལ་ཀྲུང་དེ་ཕར་བཤིག་དགོས་རེད། རྡོ་རྗེ་སྐྱིལ་ཀྲུང་བཤིག་ནས་དེ་ནི་སོ་སོ་གི་ལག་པ་གཡས་པ་དེ་འདི་ཁ་ས་འདི་ལག་པ་གཉིས་འདི་ཁ་ཐུག་ཡར་བར་སྣང་ལ་ཡར་གནམ་སྒང་ལ་ཡར་སླེབས་དུས་གཟུགས་པོ་འདི་གནམ་ལ་ཡར་འགྲོ་གི་ཡོད་རེད་བ། གཟུགས་པོ་འདི་གནམ་ལ་འགྲོ་བཞིན་པའི་སྒང་ནས་སོ་སོ་གི་རྐང་པ་གཡས་པའི་གི་མཐིལ་ཅིག་འདུག་བ། རྐང་པ་གཡས་པ་མཐིལ་འདི། དེ་ནས་ང་ཚོ་རྐང་པ་གཡོན་པའི་གི་བརླ་ཤ་གི་རྩ་བ་དེ་ལ་གཞུ་དགོས་པ་རེད། དེ་གཞུ་བ་དང་མཉམ་དུ་རྐང་པ་གཡོན་པའི་གི་མཐིལ་ཅིག་དང་འོ་འདི་རྐང་པ་གཡས་པའི་གི་བརླ་ཤ་རྩ་བ་ལ་ཞུགས་ནས་དེ་མ་ཐག་ཏུ་རྐང་པ་གཉིས་དེ་བར་སྣང་སྒང་ནས་རྡོ་རྗེ་སྐྱིལ་ཀྲུང་ལ་ཡང་བསྡད་པའི་ངང་ནས་མ་གི་ས་ལ་བབས་ཐུབ་པ་བྱེད་དགོས་པ་རེད། འོ་དེ་འདྲ་ཡིན་ཚོད་དུ་འདི་ཞེ་དྲག་དཀའ་ལས་ཁག་པོ་རེད་བ། དེ་ཡིན་དུས་ཙང་ནས་འོ་དེ་འདྲ་གི་རླུང་གི་ཡུན་ཚད་དེ་ཡག་པོ་ཡོད་ན་རླུང་བུམ་པ་ཅན་བུམ་པ་ལྟར་དགང་ཡས་དེ་ཡུན་ཚད་ཡག་པོ་ཡོད་ན་འདི་གི་དབུགས་ཐག་དེ་གི་ནང་ལོགས་ནས་འོ་དེ་འདྲ་བྱེད་དགོས་པ་རེད། དེ་ཡིན་དུས་ཙང་ནས་དེ་ནི་བར་སྣང་སྒང་ནས་རྡོ་རྗེ་སྐྱིལ་ཀྲུང་བཤིག་འདིའི་སྐབས་ལ་དེ་ནི་རྡོ་རྗེ་སྐྱིལ་ཀྲུང་འདི་བཤིག་ནས་རྐང་པ་གཡས་གཡོན་གྱི་མཐིལ་འདི་བརླ་ཤ་རྩ་བ་སོ་སོ་ལ་གཞུས་ནས་དེ་མ་ཐག་ཏུ་ཡང་རྐང་པ་དེ་རྡོ་རྗེ་སྐྱིལ་ཀྲུང་དང་ལྡན་པའི་ཐོག་ནས་སྐྱིལ་ཀྲུང་ཡོད་པའི་ཐོག་ནས་ས་སྒང་ལ་མར་འདུག་བསྡད་དགོས་པ་རེད། འདིའི་སྐབས་ལ་ང་ཚོ་གི་འབེབས་རྒྱག་ཡས་ཀྱི་མ་གི་ས་འདི་དུས་རྒྱུན་ནང་བཞིན་ས་མཁྲེགས་པོ་མ་ཡིན་པ། དེ་ནས་ཅིག་གནས་དབེན་པ་ཡིན་ན་རྩྭ་དང་། དེ་འདྲའི་དེ་རྩྭ་རེ་དེ་འདྲའི་རྩྭ་བླུགས་ནས། དེ་རྩྭ་དེ་འདྲ་བཞག་ནས་དེ་ག་ལ་གདན་དེ་སྦོམ་པོ་དགོས་ཀྱི་རེད། དེ་སྦོམ་པོ་མེད་ན་ཡང་སོ་སོ་རུས་ཁོག་དེ་ཚོ་བྲིས་ཏེ་གཟུགས་པོ་གི་ལྗིད་ཚད་དེ་དེ་ས་སྒང་ལ་མར་སླེབས་ཡོང་དུས་རྐུབ་ཀྱི་རུས་ཁོག་ལ་སྐྱོན་ཆ་གས་ཆ་ཡོང་བའི་ཉེན་ཁ་ཡོད་དུས། འོ་དེ་རྣམ་པ་ཚོ་གི་ཐུགས་ལ་བཞག་དེ་འདྲ་སོང་ཙང་དེ་ནི་འབེབས་ཆེན་རྒྱབ་པའི་སྐབས་ལ་འོག་ལ་གདན་དེ་མཐུག་པོ་དགོས་ཀྱི་རེད། གདན་དེ་ལུག་ལུག་དགོས་ཀྱི་རེད། འོ་དེ་རྣམ་པ་ཚོ་གི་ཐུགས་ལ་བཞག་འོ་དེ་འདྲས་ཅིག་གནང་ན་ད་འབེབས་ཆེན་ཟེར་མཁན་དེ་རྒྱབ་པ་རེད། ད་འབེབས་ཆེན་དེ་རྒྱབ་པ་ལ་བརྟེན་ནས་ག་རེ་ཡོང་གི་ལབ་ན། གཟུགས་པོ་ནང་ལ་ཧ་ཅང་གི་དེ་ནི་རྒྱང་ཤ་དོད་པོ། དེ་ནི་གཟུགས་པོ་དེ་དུས་རྒྱུན་དུ་མ་འདྲ་བ་རྩལ་དང་ལྡན་པ། གཟུགས་པོ་ནང་ལ་ཅིག་དངོས་པོ་གི་ཅིག་གི་རང་བཞིན་ཅན་གྱི་ནུས་པ་དང་། གློ་བུར་དུ་རྫས་ལ་བརྟེན་ནས་ནད་ན་ཚ་བྱུང་བ་ཡིན་ན། དེ་ནི་སོ་སོ་རང་ཤུགས་ཀྱིས་སོ་སོ་གི་རླུང་གི་ནུས་པའི་གི་རྩ་ག་བ་ལ་ཡང་སྐྱོན་འདུག་ན་རྩ་དེའི་རྩ་ཕྲ་མོ་དེ་ནད་གཞི་ཡོད་པ་དེ་གསོ་ཐུབ་ཡས་ལ་དམིགས་བསལ་གྱི་ནུས་པ་སྦྱིན་ཐུབ་ཀྱི་རེད་བ། དེའི་ཐོག་ལ་ཡང་ད་སྨན་དེ་ནི་རླུང་གི་སྨན་ལབ་ཀྱི་རེད་བ། ད་འདི་ལ་ང་ཚོ་ག་ལབ་ཀྱི་རེད། ད་ལྟ་ད་རྣམ་པ་ཚོས་མཁྱེན་གྱི་རེད། དཔེར་ན་ན་བ་མེད་པ་སྨན་གྱི་བདུད་རྩི་ལབ་ཡས་ཅིག་ཡོད་བ། བདུད་རྩི་གསུམ་ལབ་ཡས་ཅིག་ཡོད་བ། འོ་དེ་རེད། སངས་རྒྱས་ཚེ་དཔག་མེད། སངས་རྒྱས་ཚེ་དཔག་མེད་ཁྱེར་དེ་གི་བུམ་པ་དེའི་ནང་ལ་ཡ་དེ་ནི་བདུད་རྩི་གསུམ་ལྡན་ཡིན་ལབ་ཡོད་རེད་བ། འདིའི་ནང་ལ་ཡ་ན་བ་མེད་པ་སྨན་གྱི་བདུད་རྩི། ཨ་ནི་ག་རེ་གོ། དེ་ནི་འཆི་བ་མེད་པ་ཚེ་ཡི་བདུད་རྩི། ཟག་པ་མེད་པ་ཡེ་ཤེས་ཀྱི་བདུད་རྩི་ལབ་ནས་བདུད་རྩི་གསུམ་ཡོད། འདི་ཡིན་དུས་སངས་རྒྱས་ཚེ་དཔག་མེད་ཀྱི་བུམ་པ་འདི་ལ་དེ་འདྲའི་གི་དེ་འདྲའི་བདུད་རྩི་གསུམ་ལྡན་གྱི་དེ་འདྲའི་ཡིན་ལབ་ཀྱི་ཡོད་རེད་བ། དེ་འདྲ་བ་དེ་ང་ཚོ་སྒྲུབ་ཀྱི་ཡོད་རེད། ཚེ་སྒྲུབ་ལབ་དུས་དེ་འདྲའི་རེད། དེ་ཡིན་དུས་ད་ལྟ་རླུང་གི་ཐོག་ལ་ཡ་དེ་འདྲའི་གི་རླུང་རོ་བསལ་སྟངས་དང་རླུང་བུམ་པ་ཅན་བུམ་པ་དང་གང་ཡིན་དེ་ཚད་མཐོན་པོ་བྱས་ན་ན་བ་མེད་པ་སྨན་གྱི་བདུད་རྩི་ལབ་ཡ་དེ་སོ་སོ་རང་ཉིད་ཀྱི་སྐབས་ཐོག་གི་ནད་ན་ཚ་ག་རེ་བྱུང་བ་ཡིན་ན་འདི་ལ་སྨན་ག་རེ་སྤྲད་དགོས་མེད་དེ་དེ་མ་ཐག་ཏུ་སོ་སོ་རང་ཉིད་ཀྱི་ཨ་ནི་ཅིག་དཔེར་ན་ང་ཚོ་སྨན་ཁང་དེ་འདྲའི་སོ་སོ་ལ་སྨན་མང་པོ་ཅིག་ཡོད་ན་སོ་སོ་ལ་ན་ཚ་ག་རེ་བྱུང་ན་ལམ་སང་སྨན་དེ་སོ་སོ་ལེན་ཆོག་ཆོག་བྱས་ནས་ཟ་ཡ་འདུག་བ། འདི་མེད་ན་ཡང་ཅིག་ནད་ན་ཚ་ཅིག་བྱུང་ན་འདི་ལ་སྨན་ཅིག་དགོས་རེད་ཧ་གོ་ན་སྨན་དེ་མི་ལ་སློང་བ་འགྲོ་དགོས་དུས་ཡང་ཐག་རིང་པོ་འགྲོ་དགོས་འདུག་དེ་འདྲའི་འགྲོ་མ་དགོས་པ་སོ་སོ་རང་ཉིད་མདུན་ལ་ཡོད་ན་ལམ་སང་སྨན་དེ་བཏོན་ནས་ཟ་ཆོག་ཆོག་འདྲ་བོ་ནང་བཞིན་ང་རང་ཚོ་ལ་དེ་འདྲའི་གི་རླུང་བུམ་པ་ཅན་བུམ་པ་ལྟར་གང་ཡིན་གྱི་ཨ་ནི་སོ་སོ་ལ་ནུས་པ་ཡོད་ན་ཤུགས་ཚད་དེ་འདྲའི་ལྡན་པ་ཡིན་ན་སོ་སོ་ལ་ཅིག་ཕྱི་ལོགས་ཀྱི་རྫས་དང་དེ་འདྲའི་གི་བརྟེན་ནས་སྙུང་གཞི་དང་དེ་ནི་མི་དང་མི་མ་ཡིན་ལ་བར་འཚེ་བ་ཅན་གྱི་དེ་འདྲའི་གི་དུག་རིགས་དང་དེ་འདྲའི་ག་རེ་བྱུང་བ་ཡིན་ན་དེ་མ་ཐག་ཏུ་སོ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 ་གི་གཟུགས་པོ་ནང་སླེབས་ཡོང་དུས་གཟུགས་པོ་ལ་ཚོར་བ་ཅིག་སླེབས་ཡོང་དུས་དེ་གི་ཤུགས་ཀྱིས་ལམ་སང་སོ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 ་གི་དེ་ནི་འདི་ལ་ཡ་སྨན་བཏང་ནས་ལམ་སང་ན་ཚ་དེ་དྲག་ཐུབ་པའི་ཡོང་གི་ཡོད་རེད། དེ་འདྲ་སོང་ཙང་རྣམ་པ་ཚོ་གི་དེ་འདྲའི་ཅིག་ཡང་འདུག་བསམ་པ་ཅིག་ཐུགས་ལ་འཇགས། ཨོ་དེ་འདྲ་རེད། དེ་ཡིན་དུས་ཙང་ནས་ང་རང་ཚོ་རླུང་བུམ་པ་ཅན་བུམ་པ་ལྟར་གང་ཡིན་དེ་ཧ་ཅང་གི་ནུས་པ་ཆེན་པོ་རེད། དེ་ཡིན་དུས་འདི་དང་མཉམ་དུ་ལ་ད་རྣམ་པ་ཚོ་གིས་ད་ལྟ་ངས་འབེབས་རྒྱག་ཡ་དེ་ཞུས་པ་ཡིན་མ་གཏོགས་དངོས་གནས་བྱས་ན་འབེབས་མ་བརྒྱབ་པའི་སྔོན་ལ་ད་དུང་རིམ་པ་ག་རེ་འགྲོ་དགོས་རེད་ལབ་ན། ད་ཁ་སང་ངེད་ཀྱིས་ད་ལྟ་ལབ་པ་ཡིན་པ། ད་ལྟ་དེ། ད་ལྟ་ང་ཚོ་གི་རྩ་བའི་གི་འཁྲུལ་འཁོར་དྲུག་ཡོད་རེད། འཁྲུལ་འཁོར་དང་པོ་དེ་བུམ་པ་ལྟར། རླུང་བུམ་པ་ཅན་བུམ་པ་ལྟར་དགང་བ་དེ་རེད། དེ་ངས་ལབ་པ་ཡིན་པ། འདི་ཡོ་ག་ཀུན་གྱི་རྒྱལ་པོ་ཡིན། འདི་རྩ་བའི་གི་རྩ་བ་རེད། ཡོ་ག་ཀུན་གྱི་ང་ཚོ་བྱ་བྱེད་ཀུན་གྱི་རྩ་བ་དེ་ང་ཚོ་གི་རྩ་བའི་གི་ད་ལྟ་འཁྲུལ་འཁོར་འདི་དྲུག་དེ་རེད། དྲུག་གི་ནང་ནས་ལྔ་དེ་བྱས། ལྔ་གི་རྩ་བ་དེ་ཡང་ད་ལྟ་འདི་ཆགས་ཀྱི་ཡོད་རེད། དང་པོ་འདི་ཨ་ནི་བུམ་པ་ཅན་བུམ་པ་ལྟར་དགང་ཡས་ཆགས་ཀྱི་ཡོད་རེད། དེ་ཡིན་དུས་འོ་འདི་ཡག་པོ་ཤེས་ན་དངོས་གནས་བྱས་ན་འདིའི་རྗེས་ལ་ཁྱོད་རྣམ་པ་གིས་ད་ལྟ་འབེབས་འདི་རྒྱག་དགོས་ཀྱི་ཡོད་རེད་དེ། འབེབས་མ་བརྒྱབ་པའི་སྔོན་ལ་ད་དུང་རིམ་པ་ག་རེ་འགྲོ་དགོས་ཡོད་ལབ་ན། རླུང་བུམ་པ་ཅན་བུམ་པ་ལྟར་དགང་བའི་ཐོག་ནས་ད་བཞི་ལབ་ཡས་འདི་ལ་རྩེ་ག་རེ་རྒྱག་དགོས་རེད། འཁོར་ལོ་ལྟར་བསྐོར་བ། ད་ལྟ་གཉིས་པ་འདི་རེད་བ། འཁོར་ལོ་ལྟར་བཀུག་པ། ལྕགས་ཀྱུ་ལྟར་འགུགས་པ། ཨ་ནི་རྡོ་རྗེ་བསྡམས་པའི་ཕྱག་རྒྱ་གནམ་དུ་འཕངས་ཤིང་འོག་ཏུ་བསྐྱུར་བ། ཨ་ནི་ཕྱི་མོ་བཅུ་གསུམ་གྱི་ལུས་བདག་ལྟར་བསྲང་བ། མགོ་ལོག་སྤྲུལ་ཅིང་ཚིག་པ་འབྲིང་བ་ལ་ནི། འོ་དེ་འདྲའི་གི་འཁྲུལ་འཁོར་ལྷག་མ་ལྔ་དེ་རྩེ་དགོས་པ་རེད། འདི་འཁྲུལ་འཁོར་ལྷག་མ་ལྔ་དེ་རྩེ་བ་ཡིན་ན་ད་ལྟ་འདུག་འོ་ད་རྔུམ་དགང་གཞིལ་ལབ་ཡོད་དོ། གཞིལ་གྱི་ནང་ནི་འོ་དེ་ཚོ་འདྲའི་འཁྲུལ་འཁོར་རྩེ་ན་དེ་ནི་རྣམ་པ་ཚོ་ལ་དངོས་གནས་དྲང་གནས་ཀྱི་ ད་འབེབས་རྒྱག་ཡས་ཀྱི་རིམ་པ་དེ་ལ་བརྩོན་གྱི་ཡིན་ན་འདི་གི་མཚམས་དེ་ནི་ཡོང་གི་རེད། འདི་ཡིན་དུས་ཙང་ནས་འདི་ནི་རྣམ་པ་ཚོ་གིས་དེ་འདྲས་ཀྱི་ཐུགས་ལ་བཅངས། ད་ལྟ་འདི་ཁྱོད་རྣམ་པ་གི་དཔེ་རིས་འདི་ལ་གཟིགས་པ་ཡིན་ན། དཔེ་རིས་འདི་ན་ཨེ་འདྲས་ཀྱི་བྲིས་ཡོད་བ། ད་ལྟ་ཨང་ཀི། ད་ལྟ་འདི་ཚོས་གཞི་སྔོན་པོ་འདི་ལ་མ་ནིང་བྲིས། དཀར་པོ་འདི་ལ་མོ་བྱས། དམར་པོ་འདི་ལ་ཕོ་བྲིས་ཡོད་བ། ལྗང་གུ་འདིའི་ནང་ལོགས་ལ་ཨང་ཀི་མང་པོ་ཞིག་འདུག་བ། འདི་ལ་ད་གིན་དང་པོ་འདི་ཨང་ཀི་དང་པོ་ཞིག་བྲིས་འདུག་བ། ཨང་ཀི་དང་པོ་འདི་ག་རེ། རླུང་བུམ་པ་ཅན་བུམ་པ་ལྟར་དགང་བ་ལབ་ཡ་འདི་རེད། འདི་ལ་ངེས་པར་དུ་ཁྱད་ཆོས་བཞི་སྦྱོར་བ་བཞི་ཚང་དགོས་ཀྱི་རེད་ལབ་དུས་འདི་བ་འདི་ལ་ཨང་ཀི་གཅིག་གཉིས་གསུམ་བཞི་ཞིག་བྲིས་འདུག་བ། འོ་འདི་རེད། དེ་ཡིན་དུས་ཙང་ཨང་ཀི་བཞི་གི་ཨང་ཀི་དང་པོའི་གི་སྒོར་ཐིག་འདི་གི་བ་འདི་ལ་ཨང་ཀི་བཞི་འདི་ལ་ཨང་ཀི་གཅིག་གཉིས་གསུམ་བཞི་འདི་ལ་རྔུམ་དགང་གཞིལ་འཕང་ལབ་ནི། འོ་འདི་གི་མཚོན་དོན་ལ་ངས་ཨང་ཀི་གཅིག་གཉིས་གསུམ་བཞི་བཀོད་བཞག་ཡིན་པ། འོ་འདི་ཡིན་དུས་ཨང་ཀི་དང་པོ་འདི་རྔུམ་པ་རེད། གཉིས་པ་འདི་དགང་བ་རེད། གསུམ་པ་འདི་གཞིལ་བ་བྱས། བཞི་པ་འདི་འཕང་བ་རེད། འདི་ལ་དཀྱིལ་མ་འདི་ལ་ངས་རྟགས་ཅིག་བཙུགས་འདུག་བ། འདི་བ་འདི་ལ་ཡ་རྟགས་ཆུང་ཆུང་ཞིག་བཞག་འདུག་འདི་ག་ལབ་ན་ད་ང་རང་ཚོ་གི་ཅིག་གི་ད་འཁྲུལ་འཁོར་གཞན་པ་དེ་ཚོ་བརྩིས་པ་ཡིན་ན། རླུང་བུམ་པ་ཅན་བུམ་པ་ལྟར་དགང་བའི་ངང་ནས། དེ་ནི་ད་གཞིལ་དགོས་པ་རེད་བ། གཞིལ་བའི་སྐབས་ལ་དེ་ནི་འཁྲུལ་འཁོར་དེ་ཚོ་བརྩི་དགོས་པ་མ་གཏོགས་རླུང་བུམ་པ་ཅན་བུམ་པ་ལྟར་དགང་ཡས་དེ་ཕར་གཡུགས་ནས་འཁྲུལ་འཁོར་གཞན་པ་དེ་ཚོ་ལོགས་ཀ་བརྩི་མཁན་ཡོད་མ་རེད། དགང་བའི་ངང་ནས་དེ་ནི་གཞིལ་དགོས་པ་རེད། དེ་ཡིན་དུས་ཙང་ནི་གཞིལ་བའི་མཚམས་དེ་ལ་ཕྱེ་མ་མི་འགྱུར་དེ་མ་བཏང་བ་བྱས། དེ་མ་ཐག་ཏུ་ཨ་ནི་དེ་བ་དེ་ལ་ཨང་ཀི་ག་བྲིས་བཞག་གཉིས་པ་གསུམ་པ་བཞི་པ་ལྔ་པ་དྲུག་པ་བྲིས་འདུག་འོ་འདི་ལ་མིང་འདི་ག་ལབ་ན་གཉིས་པ་འདི་ལ་འཁོར་ལོ་ལྟར་བསྐོར་བ་ཟེར། གསུམ་པ་འདི་ལ་ལྕགས་ཀྱུ་ལྟར་འགུགས་པ་བྱས། དེ་ནས་བཞི་པ་འདི་ལ་རྡོ་རྗེ་བསྡམས་པའི་ཕྱག་རྒྱ་གནམ་དུ་འཕངས་ཤིང་འོག་ཏུ་བསྐྱུར་བ་བྱས། ལྔ་པ་འདི་ལ་ཕྱི་མོ་བཅུ་ཚུལ་གྱིས་ལུས་མདའ་ལྟར་བཏང་། ལུས་མདའ་ལྟར་བསྲང་བ་བྱས། དྲུག་པ་འདི་ལ་མགོ་ལུས་སྤྲུལ་གྱི་ཚིགས་པ་འབྲིང་བ་ལབ་དུས་ད་འཁྲུལ་འཁོར་གཞན་པ་ལྷག་མ་ལྔ་དེ་རེད། འོ་འདི་བརྩི་དགོས་པ་རེད། འདི་ཡག་པོ་ཤེས་ཚར་བའི་རྗེས་ལ་རྣམ་པ་ཚོ་གིས་གཞི་ནས་ད་གིན་ངས་གོང་དུ་ཞུས་པ་དེ་འབེབས་དེ་ཚོ་དེ་འབེབས་ཆུང་དང་ཨ་ནི་འབེབས་འབྲིང་དང་དེ་ནི་འབེབས་ཆེན་ལབ་ནི། ཡང་ན་འབེབས་ཆུང་དང་བར་འབེབས་དང་ཨ་ནི་འབེབས་ཆེན་ལབ་ན་ཨ་ལས་འདི་གསུམ་འདི་རེད། གཙོ་བོ་དེ་འབེབས་རྒྱག་སྟངས་ཀྱི་རིམ་པ་འདི་འདི་ཡག་པོ་ཅིག་ཡོད་པའི་ཐོག་ནས་འགྲོ་དགོས་ཀྱི་རེད། འདི་ཡིན་དུས་ཙང་ནས་ད་ཁྱོད་རྣམ་པའི་ཐུགས་ལ་བཞག་ཡས་ཅིག་ལ་ཨང་ཀི་གཉིས་པ་གསུམ་པ་བཞི་པ་ལྔ་པ་དྲུག་པ་འདི་འཁྲུལ་འཁོར་ཡིན་ན་འདི་དུས་ཁ་པར་ནང་ལ་བསླབ་ཆོག་རྒྱུ་ཡོད་མ་རེད། འདི་དངོས་སུ་མིང་གི་སྐུ་གཟུགས་དང་བསླབ་མཁན་དང་བསླབ་ས་གཉིས་དེ་ཡག་པོ་ཅིག་ཕན་ཚུན་ངོ་མ་ཤེས་ན། གང་བྱུང་མང་བྱུང་བསླབ་པ་ཡིན་ན་སྐབས་རེ་ནོར་ན་སོ་སོ་གི་གཟུགས་པོ་ལ་ཡང་རླུང་ལོག་པ་དང་རླུང་འཁྲུག་གཞི་ཡོང་གི་དེ་འདྲའི་ཉེན་ཁ་ཡོད་དུས་དེ་སྤྱིར་བཏང་གང་བྱུང་མང་བྱུང་བསླབ་ཡོད་མ་རེད། དེ་བསླབ་མཁན་དང་བསླབ་ས་གཉིས་དེ་ཡིན་གཅིག་མིན་གཅིག་འཕྲད་དགོས་པ་རེད། དེ་འདྲའི་སོང་ཙང་ངས་འདི་ནང་ལ་ཨ་ལས་ཞུ་ཡས་རྩིས་ཡོད་མ་རེད། ཡིན་ན་ཡང་ཨང་ཀི་འདི་དེ་བྲིས་འདུག་བ། འོ་འདི་ཡིན། འདི་རྣམ་པ་ཚོ་གི་ཐུགས་ལ་འཇགས་ཡ་བྱས། ད་འདི་འོ་དེ་འདྲ་ཅིག་ཡོད་པ་ཧ་གོ་ན་ཡག་པོ་འདུག་བ། འདི་ཡིན་དུས་ཙང་ད་འཁོར་ལོ་གཞན་མ་ལྔ་དེ་ག་རེ་ལབ་ན། གཉིས་པ་གསུམ་པ་བཞི་པ་ལྔ་པ་དྲུག་པ་ལབ་ཡ་དེ་ལ་འཁྲུལ་འཁོར་ལྔ་འདུག་བ། འཁྲུལ་འཁོར་ལྔ་དེ་ལ་སྤྱི་བོ་མགྲིན་པ་སྙིང་ག་ལྟེ་བ་གསང་གནས་ལབ་དུས་ང་ཚོ་རྩ་བའི་གི་འཁྲུལ་འཁོར། རྩ་བའི་གི་འཁོར་ལོ་ལྔ་ཅིག་ཡོད་བ། འཁོར་ལོ་ལྔ་དེ་ཡི་ད་འདི་རེད། ལུས་རྩལ་རེད། འདི་ཡིན་དུས་གཞི་ལ་ཡིན་དུས་ཙང་ནི་ད་རླུང་བུམ་པ་ཅན་བུམ་པ་ལྟར་དགང་ནི་དགང་བའི་ངང་ནས་དེ་ཚོ་བརྩི་ཡོང་དུས་ནང་ལོགས་ནས་རེད། ད་ཕྱི་ལོགས་ནས་རྫས་ཡོད་པ་དེ་ནང་ལོགས་ཀྱི་ཤུགས་ཀྱིས་དེ་ནི་ང་ཚོ་སྤྱི་བོ་མགྲིན་པ་སྙིང་ག་ལྟེ་བ་གསང་གནས་ཀྱི་འཁོར་ལོ་དེ་ཚོ་ཧ་ཅང་གི་ལས་སུ་རུང་བ་ལ་ཆགས་པ་ལ་བརྟེན་ནས་ང་ཚོ་འབེབས་རྒྱག་དུས་ག་ལ་དེ་ནི་འབེབས་ཆུང་དང་བར་འབེབས་དང་ཨ་ནི་འབེབས་ཆེན་ལ་འདི་ཚོ་རྒྱབ་ཐུབ་ཡོད་དེ་ཆགས་ཀྱི་ཡོད་རེད། འོ་དེ་རྣམ་པ་ཚོ་གིས་དེ་འདྲའི་ཅིག་ཤེས་པ་ཡིན་ན་ཡག་པོ་འདུག་ཨ། འོ་དེ་ཡིན། ད་དེ་འདྲའི་ཅིག་རྣམ་པ་ཚོ་གི་ཐུགས་ལ་འཇགས་ཡ་བྱས། ད་འདི་བ་ལ་ཨང་ཀི་ཅིག་བྲིས་འདུག་བ། ཨང་ཀི་སྔོན་པོ་དེ་ལ་གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད་ཅིག་བྲིས་འདུག་བ། དམར་པོ་དེ་ལ་ཨང་ཀི་དགུ་ནས་རེད་དོ། དགུ་ 10 11 12 13 13་དེ་ལ་གཉིས་བྲིས་ཡོད་རེད། 14་དེ་ལ་གཉིས་བྲིས་ཡོད་རེད། ཨ་ནི་15་དེ་ལ་གཉིས་བྲིས་འདུག་བ། དོན་དག་ལ་འདི་ལ་ཁ་ལ་སྡེ་ཚན་བྱས་ན་བརྒྱད་རེད་བ། དགུ་པ་10་པ་11 12་བྱས། 13 14་ཨ་ནི་15 15 16་ཆགས་འགྲོ་གི་འདུག་བ། འོ་འདི་རེད། འོ་འདི་བྱས། ད་འདི་ཡིན་དུས་ཙང་ནས་ཨ་ལས་འདི་ཞུ་མོ། འོ་འདི་རྗེས་མ་འདི་རེད། ད་འདི་གཟུགས་པོ་གི་གནས་ཐོག་ལ་འགྲེལ་བཤད་ལོགས་ཀ་རྒྱག་ཡ་རེད། དཀར་པོ་འདི་ནང་ལ་17་འདུག་བ། 17་གཉིས་18་གཉིས་ཨ་ནི་19་གཉིས་20་གཉིས་བྲིས་འདུག་བ། 21་དང་བཞི་གཉིས་དེ་མཉམ་དུ་བཞག 22་དེ་ལ་16་བཞག་འདུག་བ། 23་དང་24་བཞག་འདུག་བ། འོ་དེ་རེད། ད་འདི་བྱས། འདི་ཡིན་དུས་ཙང་ནས་ད་རྣམ་པ་ཚོ་གིས་འོ་དེ་འདྲ་ཅིག་ཐུགས་ལ་འཇགས། འདིའི་རྩ་བའི་གི་ཨང་ཀི་འདི་ངས་རྗེས་ལ་འགྲེལ་བཤད་རྒྱག་གི་ཡིན་རེད་བ། འོ་དེ་རེད། དེ་འདྲ་ཅིག་ད་རྗེས་ལ་ཞུ་ཡས་རེད། འདི་གཙོ་བོ་འདི་འཕུར་མཉེད་སྐོར་ལ་རེད། གཟུགས་པོ་ནང་ལ་ང་ཚོ་གཟུགས་པོ་ནང་ལ་གཡོ་འགུལ་ག་འདྲ་ཅིག་བྱེད་ན་རྩ་བའི་གི་འཁོར་ལོ་ལྔ་ཡོད་རེད་དེ། ཡིན་ནའི་འཁོར་ལོ་ལྔ་དེ་འཁོར་ཡོང་དུས་གཟུགས་པོ་ནང་ལ་གནས་24་ཅིག་གི་སོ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 ་གི་ཡང་སྡེ་ཚན་ལོགས་ཀ་ཅིག་ཡོད་རེད། འོ་དེ་ལ་བརྟེན་ནས་ང་ཚོ་གཟུགས་པོ་ནང་ལ་འོ་ད་ཅིག་གི་ད་གཡོ་འགུལ་ཡོངས་སུ་རྫོགས་པ་དེ་ འདི་གནས་24་འདི་ལ་བརྟེན་དགོས་པ་རེད། འདི་ཡིན་ཙང་འདི་གི་ཨང་གྲངས་ཡིན་པའི་སྐད་ཆ་ཡིན། འདི་ངས་ད་རྗེས་ལ་ཡང་དུས་ཚོད་ཅིག་ཁོང་ཁྲོས་ངས་འགྲེལ་བཤད་རྒྱབ་པའི་ཆེད། འོ་འདི་ཡིན། ད་འདི་འདྲ་འདྲ་པོ་ཅིག་རེད། ད་འདིའི་བར་འདི་ལ་མ་ངས་ཨང་ཀི་ཅིག་བཞག་འདུག་བ། འདི་ངས་རྗེས་མ་ཞུ་ཤེས་ན་འདི་ནི་མ་འགྲེལ་བཤད་རྒྱབ་འདི་རྗེས་མ་ཅིག་ཞུ་བའི་ཆེད། ད་རིང་ད་ཕན་ཆད་དེ་འདྲས་ཅིག་གི་འགྲིག་ས་རེད་རོ། འདི་ཡིན་དུས་ཙང་ནས་རྣམ་པ་ཚོས་ཀྱི་ཨོ་བསམ་པ་ཅིག་ཨ་ལས་བསམ་པ་ཅིག་ད་ང་ཚོ་རླུང་བུམ་པ་ཅན་བུམ་པ་དེར་དགང་ཡས་དེ་སྤྱི་བཏང་གི་དེང་སང་གི་ཡོ་ག་ནང་བཞིན་ཨོ་འདུག་ཅིག་ཅིག་བསླབ་ཚར་ན་ད་ག་རང་མ་གཏོགས་དེ་ལས་གཏིང་ཟབ་ཏུ་ཟབ་ཏུ་འགྲོ་ཡས་མེད་པ་མ་ཡིན་པ། དངོས་གནས་ཀྱི་དཔེ་རླུང་བུམ་པ་ཅན་བུམ་པ་དེར་དགང་ལབ་ཡས་དེ་ལ་ཞེ་པོ་ཅིག་ཚད་མཐོན་པོ་ཐོན་ནས་ད་གཟུགས་པོ་ནང་ལ་ནད་ན་ཚ་ཡིན་ན་100%་དྲག་ཐུབ་ས་རེད་བསམ་པ་ཅིག་དང་། རླུང་བུམ་པ་ཅན་བུམ་པ་དེར་དགང་ཡས་དེ་ཡག་པོ་ཅིག་བྱས་ན་སློབ་པ་སློབ་གཉེར་ཡིན་ན་སློབ་གཉེར་ཤེས་སླ་བ། ཨ་ནི་དྲན་པ་ཅིག་གིས་བརྗེད་སླ་པོ་དེ་ཚོ་མ་བརྗེད་པ། དྲན་པ་ལ་བརྟན་པོ་བསྡད་ཡ་དེ་ཚོ་འདྲས་ཚང་མ་ལོ་ནུས་པ་འདི་ཨོ་འདི་ནི་ཡོང་གི་འདུག་ད་བསམ་པ་འདྲ་བོ་དང་། ཨ་ནི་ཕྱག་ལས་ལས་ཀ་ག་རེ་བྱེད་ན་ལས་ཀ་འདི་ཚེ་དང་ལྡན་པ་ཚེ་འཕེལ་བ་རྩེད་མོ་རིས་སུ་གྱུར་པ་ག་འདྲས་བྱེད་ན་ཨང་ཀི་མ་ལོན་པ་ལས་ལོན་ཐུབ་ཡ་དེ་ཚོ་གྲས་ལ་ཏན་ཏན་ཨོ་འདི་ལ་ནུས་པ་ཞུགས་ཀྱི་འདུག་བསམ་པ་བྱས་དེ་འདྲས་ཅིག་ཧ་གོ་ན་ཁྱོད་རྣམ་པ་གིས་འདིའི་ཐོག་ལ་ཡ་ཅིག་ད་སྤྲོ་བ་ཆེན་པོ་གི་ཐོག་ནས་ད་ལག་ལེན་བསྟར་མཁན་འགྲོ་གི་རེད་བ། ཨོ་དེ་འདྲས་ཅིག་ཞུ་ཡིན་ཡོད་རོགས། དེ་ཡིན་དུས་ཙང་ནས་ད། ཨོ་ད་ཁྱོད་རྣམ་པ་གི་འབེབས་ཟེར་ད་དེང་སང་སྤྱི་ཚོགས་ནང་ལ་དེ་འདྲས་གནམ་ལ་འཕར་བསྡད་ཡ་ཅིག་དང་། འོ་འདི་ཕར་ལོག་འཕར་སྟངས་འདི་རྩ་བའི་གི་རིམ་པ་འགྲོ་སྟངས་བྱས་ན་དེ་འདྲས་རེད་མ་གཏོགས། ཨ་ནི་རླུང་བུམ་པ་ཅན་ཅིག་བཟུང་ལབ་ས་ཁོ་རང་དེ་འདྲས་གནམ་ལ་མཆོང་ཁ་བྱས་ན་སྟག་མཆོང་ས་ལ་ཝ་མཆོང་ན་ཝ་མོ་སྐྱེ་སྲིད་ལོ་ལབ་ནང་བཞིན་རེད། སྟག་ཟེར་མཁན་འདི་གཟུགས་པོ་འདི་ཧ་ཅང་གི་ད་མཉེན་པོ་དང་། རླུང་གི་ད་ཤེད་དཔེར་ན་ཤུགས་ཚད་ཆེན་པོ་རེད་བ། དེ་ཡིན་དུས་ཁོ་གི་མཆོང་ས་དེ་ལ་ཝ་མོ་གཅིག་ཁོ་ཡི་མཆོང་གི་འདུག་ང་ཡི་མཆོང་གི་ལ་མཆོང་ཁ་བྱས་ན་ཝ་མོ་གཡང་ལ་ཟག་ན་སྐྱེས་པ་སྐྱེ་སྲིད་ལོག་འགྲོ་གི་རེད་བ། འདི་ལ་འོ་རེད། དཔེ་འདི་རེད། དེ་ཡིན་དུས་ང་རང་ཚོ་གི་ལབ་སང་ལབ་སང་གཅིག་འདུག་ལབ་ནས་ལབ་སང་འདི་མཆོང་ཆ་རྒྱག་མི་ཉན་རེད་བ། དེ་ནི་ཡག་པོ་བྱས་ནས་གོ་རིམ་དེ་ཚོ་ཡག་པོ་འགྲོ་ན་སོ་སོ་ལ་རྗེས་མ་འབེབས་དེ་ཚོ་རྒྱབ་ཐུབ་ཡས་ཆགས་ཀྱི་རེད་བ། འོ་དེ་འདྲས་རེད། དེ་ཡིན་དུས་ཙང་ནས་ད་ད་རིང་ཕན་ཆད་སློབ་ཚན་དེ་འདྲས་ཅིག་གི་མཇུག་བསྡུ་བའི་ཆེད། དེ་ཡིན་དུས་ཙང་ནས་རྗེས་མ་ཁྱོད་རྣམ་པ་གི་འབེབས་ཡག་པོ་རྒྱག་ཐུབ་ན། དེ་ནི་སོ་སོ་ངོས་ནས་ད་ལྟ་འདི་ཡོང་གི་རེད། ནུས་པ་ག་རེ་རག་གི་རེད་ལབ་ནས་ད་ལྟ་གཅིག་ཞུ་མཁན་འགྲོ་སོང་ར་ཧོབ་ཏུ་དྲན་སོང་། དཔེར་ན་དེ་འདྲས་ཀྱི་འབེབས་ཆུང་དང་དེ་ནས་བ་བོད་དང་འབེབས་ཆེན་དེ་འདྲས་རྒྱབ་ཐུབ་ན་འདི་གི་མཚམས་དེ་ནས་ང་ཚོའི་དེང་སང་གི་གཅིག་ཤེས་ཀྱི་འདུག་བ། ག་རེ་ཟ། ཧི་ལིང་པ་ཝར། ལག་པ་ནང་ནས་ནུས་པ་སྤྲད་དེ་འདྲས། མི་ཕར་ཕྱོགས་གཟུགས་པོ་ན་ཚ་སྒང་ལ་ལག་པ་བཞག་ནས་ཕར་ཕྱོགས་ལ་དྲོད་སྤྲད་ཡོང་གི་འདུག་འོ་དེ་ཚོ་གྲས་དེ་དངོས་གནས་ཀྱི་ད་ཧི་ལིང་གི་པ་ཝར་བྱེད་མཁན་འགྲོ་ན། སོ་སོ་ངོས་ནས་དེ་འདྲས་ཀྱི་ཚོད་ལག་པའི་ནང་ནས་མི་གཞན་པ་ལ་ཡང་ཐུག་ནས་མི་དེ་གི་ན་ཚ་དྲག་ཡ་དང་དེ་འདྲས་བཟོ་དགོས་བསམ་ན། འོ་དེ་གི་མཚམས་དེ་ནི་ཁྱོད་རྣམ་པ་གི་དེ་ནི་ནུས་པ་དེ་ཁ་བསྒྱུར་ན་ཁ་བསྒྱུར་རེ་ཡོད་རེད་བ། དེ་ཡིན་དུས་ཙང་ནས་ད་དེ་ཁ་བསྒྱུར་སྟངས་དེ་ངས་ད་ལྟ་གནས་20་ལ་ནི་གནས་20་གི་འགྲོ་སྟངས་དེ་ཤེས་དགོས་རེད། གཟུགས་པོ་ནང་གི་གཅིག་གི་ད་དེ་འདྲས་ཀྱི་ད་ག་ལ་བར་ད་རླུང་དེ་བེད་སྤྱོད་བྱེད་ས་གི་གཟུགས་པོ་ནང་ལ་ད་ང་ས་ཚིགས་ལ་ཡོད་རེད་བ། ས་ཚིགས། འོ་དེ་འདྲས་ཀྱི་ད། གནད་འགག་ཆེན་པོ་གཅིག་གི་24་ཡོད་དུས་དེའི་འགྲོ་སྟངས་དེ་ཡག་པོ་ཤེས་ན། རྗེས་མ་ཁྱོད་རྣམ་པ་གིས་དེ་ནས་ཧི་ལིང་གི་པ་ཝར་བྱས་ནས་སོ་སོ་མི་ཚེ་ནང་ལ་དངུལ་བཟོ་མཁན་འགྲོ་ན། ཕྱི་ལོགས་ཀྱི་ལས་ཀ་འདྲ་མི་འདྲ་འཚོལ་མ་དགོས་པ་ད་ག་རང་གི་ཐོག་ནས་མི་གཅིག་གི་གཟུགས་པོ་དཀའ་ལས་ཁག་པ་ནད་གཞི་ཡོད་པ་དེ་ཚོའི་སྒང་ལ། དེང་སང་ཧི་ལིང་ལབ་ཀྱི་འདུག་དོན་དག་ལག་པ་གིས་དེ་ཚོ་གཟུགས་པོ་དྲོད་སྤྲད་ཡ་དང་། འོ་དེ་འདྲས་བྱས་ན་དེ་དངུལ་ཆག་པ་འབབ་པ་དེ་ནི་མི་ཚེ་ནང་ལ་དཀའ་ལས་ཞེ་དྲག་རྒྱག་མ་དགོས་པ་དེ་ནི་འགྲོ་སོང་མ་རྩ་གང་ཡང་བཏང་མ་དགོས་པ་དེ་ནི། དངུལ་ལེན་དེ་འདྲའི་ཆགས་ཀྱི་འདུག་བ། འོ་དེ་འདྲ་ཡང་བྱེད་མཁན་འགྲོ་ན་འདི་གི་ཐོག་ནས་བྱེད་ཀྱི་ཡོད་རེད་ཞུ་ཡ་ཡིན། རྩ་བའི་ད་ང་རང་ཚོ་ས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 ོ་གི་གཟུགས་པོ་དེ་བདེ་པོ་ཐང་པོ་ཡག་པོ་ཅིག་བཟོས་ན་དེ་ནི་སོ་སོ་མི་ཚེ་དེ་སྐྱིད་པོ་ཡོང་གི་རེད་བ། ཚེ་རིང་པོ་ཡོང་གི་རེད། ནད་ན་ཚ་མ་ཡོང་བ་དང་ཡོང་ན་ཉུང་བ། དེ་འདྲའི་ཁྱད་པར་ཡོད་དུས་རྣམ་པ་ཚོ་གི་འོ་དེ་འདྲའི་གི་གནད་འགག་ཅིག་དེ་འདྲ་ཅིག་འདུག་བསམ་པ་ཅིག་ཁྱོད་རྣམ་པ་གི་ཐུགས་ལ་དགོངས་པ་ཡིན་ན། ཁྱོད་རྣམ་པ་ད་ལྟ་བཅའ་གཞི་གསུམ་པ་དང་བཅའ་གཞི་བཞི་པ་གཉིས། ད་བཅའ་གཞི་བཞི་པ་རེད་བ། ད་བཅའ་གཞི་བཞི་པ་དེ་འདྲས་ད་འོ་དེ་ད་དེ་ཚོ་གི་ད་འདི་ཆགས་འགྲོ་གི་རེད། ག་ལ་བ་རེད། འོ་གནད་འགག་དེ་ད་ཁྱོད་རྣམ་པ་ཨ་ལས་མ་འོངས་པ་ཡང་དེ་འདྲས་དེ་འདྲས་འདུག་བསམ་པ་ཞིག་ཧ་གོ་འགྲོ་གི་རེད་བ། དེ་ཡིན་དུས་ད་རྗེས་མ་གི་དུས་ཚོད་ཅིག་ཁོམ་པ་ཡིན་ན་ངེད་ཀྱིས་དེ་འདྲས་ཅིག་མུ་མཐུད་ནས་གནས་20་གི་འགྲོ་སྟངས་དེ་ཚོ་ཅིག་ཞུ་གི་ཡིན་རེད་བ། དེ་འདྲས་ཅིག་ཞུ་ན་རྩ་བའི་གི་ཁྱོད་རྣམ་པ་གི་ཨ་ལས་རླུང་གི་ལུས་སེམས་འཕྲོད་བསྟེན་སྐོར་དེ་ང་ཚོ་བོད་པ་ལ་དེ་འདྲས་ཀྱི་ཅིག་གི་ད་ག་ལ་བ་རེད། མན་ངག་གི་བརྒྱུད་པ་ཟེར་ན་སྙན་བརྒྱུད་ཀྱི་བརྒྱུད་པ་ལབ་ན་འདྲ། དོན་དག་སྙན་བརྒྱུད་ལབ་ན་འདྲ། ང་ཚོ་གི་འོ་དེ་འདྲས་ཀྱི་ད་ཅིག་འོ་དེ་འདྲས་ཅིག་ཡང་ཅིག་ཡོད་པ་དེ་དངོས་གནས་དྲང་གནས་ཞེ་དྲག་ཅིག་ཁུངས་ལུང་དང་ལྡན་པ་སྤྱི་ཚོགས་འདི་ནང་ལ་ཡང་ངོམ་ཆོག་ཡས་ཅིག་ང་ཚོ་བོད་པ་ལ་རིག་གཞུང་རྩ་ཆེན་པོ། ཆོས་ཟེར་ནས་སངས་རྒྱས་ས་ལ་འགྲོ་ཡས་དེ་འདྲའི་མི་གིས་མ་ཤེས་ན་ཡང་སོ་སོ་གི་མི་ཚེ་འདི་ལ་ཡང་གཟུགས་པོ་འདི་ དམིགས་བསལ་གྱི་ད་ཚན་རིག་པ་ཚོ་ཡང་འགྲེལ་བཤད་རྒྱག་ཁག་པོ་བྱེད་ཡས་ཀྱི་གཟུགས་པོ་གི་འཕྲོད་བསྟེན་དེ་འདྲའི་ཐོག་ལ་ང་རང་ཚོ་ལ་ཡང་དངོས་གནས་དྲང་གནས་ཕྱི་ལོགས་ཀྱི་རྫས་འདྲ་མི་འདྲ་སྨན་དང་དེ་ཚོར་ལྟོས་མི་དགོས་པར་སོ་སོ་རང་ཉིད་ཀྱི་གཟུགས་པོ་གི་ནང་ལོགས་ནས་ནུས་པ་དེ་བེད་སྤྱོད་བཏང་ཤེས་ན་སོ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 ་ཡང་སྨན་པ་འདྲ་བོ་ཅིག་དཔེར་ན་སོ་སོ་རང་ཉིད་སྨན་པ་ཡིན་ན་སོ་སོ་རང་ཉིད་ལ་ན་ཚ་བྱུང་ན་སོ་སོ་བཅོས་འགྲོ་བ་ནང་བཞིན་སོ་སོ་རང་ཉིད་སྨན་པ་ཆགས་ཡས་ཀྱི་འཛམ་གླིང་གི་མི་ཡོངས་རྫོགས་སྨན་པ་ཆགས་ན་ཡང་སྨན་པ་ཆགས་ཐུབ་ཡས་ཀྱི་དེ་འདྲའི་གི་རིག་གཞུང་རྩ་ཆེན་པོ་ཅིག་ང་ཚོ་ལ་འདུག་བསམ་པ་ཅིག་ཁྱོད་རྣམ་པ་ལ་བློ་ལྷིང་ཅིག་སྐྱེས་པ་ཡིན་ན་རང་གི་རིག་གཞུང་ལ་ངོམ་ཅིག་ག་ལ་བར་ད་ངོམ་ཆོག་ཡས་ཅིག་རང་གི་རིག་གཞུང་ལ་ཡང་དེ་འདྲའི་ཁྱད་དུ་འཕགས་པ་ཅིག་ཡོད་བསམ་པ་ཅིག་གཞན་ལ་ངོམ་རྒྱུ་སོ་སོ་ཡིན་ན་ཅིག་གི་ད་གཉེན་ལ་ཡིན་ན་ད་ང་ཚོ་ཡིན་ན་དེ་འདྲ་ཡོད་འདུག་ཨ་ཟེར་ཅིག་ཚང་མ་ལོ་དགའ་དགོས་ཡས་ཀྱི་དེ་འདྲ་རེད། ད་དེ་ཡིན་དུས་ད་ད་རིང་སློབ་ཚན་འདི་མང་པོ་ཆགས་དུས་ད་འདི་ཐོག་ལ་བཞག་ཡས་ཡིན་རོ། དེ་ཡིན་དུས་རྣམ་པ་ཚོ་ཨ་ནི། ད་ང་ཡང་འདི་ཡོད་མ་རེད། དུས་རྒྱུན་གྱི་སྐད་ཆ་བཤད་ཡས་ཀྱི་བྱེད་ར་ཉམས་མྱོང་མེད་དུས་ཚིག་ཉུང་ཉུང་ཨ་ནི་ག་ལ་བར་སྟབས་བདེ་པོ་ཅིག་ངས་ཞུ་ཤེས་ཀྱི་མ་རེད། ཕྱོགས་གཅིག་ནས་ཚོགས་པ་ནང་ལ་ཞུགས་དགོས་དུས་མི་རྣམ་པ་སྣ་ཚོགས་ལ་ཕན་དགོས་དུས་ཡང་རྒྱ་ཆེ་ཅིག་དེ་འདྲ་མ་ཞུས་ན་མགྱོགས་པོ་མགྱོགས་པོ་ཞུས་བཞག་ན་ཡང་མ་འགྲིག་མཁན་འདྲ་བོ་འདུག་དེ་འདྲ་སོང་ཙང་ངེད་ཀྱི་ཞུ་སྟངས་དེ་ཕར་མནར་བསྡད་མཁན་འདྲ་བོ་ཅིག་ཡོད་རེད་དེ། རྣམ་པ་ཚོ་མང་ཆེ་བ་ད་ཟིན་ན་འདྲ་འདི་ན་མཁས་པའི་དབང་པོ་མང་པོ་ཡོད་དེ་རྣམ་པ་ཚོ་ཚུར་བསྡུས་བཞག་ན་འགྲིག་རེད་བ། དགོངས་པ་གཅིག་ཏུ་བསྡུས་ནས་ཁྱོད་རྣམ་པ་གིས་གཞན་ལ་ཡང་ཨ་ནི་ཅིག་ག་ལ་བ་ད་སློབ་སྦྱོང་དང་འདི་མར་འགྲེལ་བཤད་རྒྱག་དུས་སྙིང་པོ་དེ་འདྲའི་སྟབས་བདེ་པོ་དེ་འདྲའི་གསུངས་བཞག་ན་མི་འགྲིག་པ་མི་འདུག་བ། འོ་དེ་འདྲའི་ཅིག་ཡིན། དེ་ཡིན་དུས་ད་དེ་དག་ངེད་ཀྱིས་གང་ཞུ་བ་རྣམས་ཨ་ནི་ཁྱོད་རྣམ་པའི་ཐུགས་ལ་འཇགས་པའི་ཐོག་ནས་ཕྱག་ལེན་ལ་ཐེབས་པ་ཅི་བྱ་ནས་བཀའ་དྲིན་སྐྱོང་བ་རང་ཞུ། བདག་གིས་ཇི་སྙེད་བསགས་པའི་དགེ་བ་དེས། བསྟན་དང་འགྲོ་བ་ཀུན་ལ་གང་ཕན་དང་། ཁྱད་པར་རྗེ་བཙུན་བློ་བཟང་གྲགས་པ། བསྟན་པའི་སྙིང་པོ་རིང་དུ་གསལ་བྱེད་ཤོག་གངས་རི་ར་བའི་ཁོར་ཡུག་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོའི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག་རླུང་སེམས་རྣལ་འབྱོར་རིན་པོ་ཆེ། མ་ཆད་པ་རྣམས་གཅིག་གྱུར་ཅིག་བཅས་པ་ཉམས་པ་མེད་པ་ཡང་། གོང་ནས་གོང་དུ་འཕེལ་བར་ཤོག་རླུང་སེམས་རྣལ་འབྱོར་རིན་པོ་ཆེ། མ་ཆད་པ་རྣམས་གཅིག་གྱུར་ཅིག་བཅས་པ་ཉམས་པ་མེད་པ་ཡང་། གོང་ནས་གོང་དུ་འཕེལ་བར་ཤོག་རླུང་སེམས་རྣལ་འབྱོར་རིན་པོ་ཆེ། མ་ཆད་པ་རྣམས་གཅིག་གྱུར་ཅིག་བཅས་པ་ཉམས་པ་མེད་པ་ཡང་། གོང་ནས་གོང་དུ་འཕེལ་བར་ཤོག་རྣམ་པ་ཚང་མ་ལ་ཨ་ནི་སྐུ་གཟུགས་ལ་ཐུགས་འཇགས་གནང་དགོས། རྗེས་ལ་ཡང་དུས་ཚོད་སྟོང་པ་ཅིག་སྐབས་ལ་སླར་ཡང་མཇལ་ཡོང་དགོས། ཞུ་ནས་ཀྱང་སྐུ་གཟུགས་ལ་ཐུགས་འཇགས། བཀྲ་ཤིས་བདེ་ལེགས་མང་པོ་ཡོད་དོ།